ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་16་དང་། ཕྱི་ལོ་2023་ལོའི་ཟླ་བ་12་པའི་ཚེས་27་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་ཉིན་གྲངས་གསུམ་གྱི་རིང་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་བའི་སྐོར་དང་། བྷ་རོ་ཌའི་མ་ཧ་ར་ཇ་ས་ཡ་ཇི་རའོ་མཐོ་སློབ་ཀྱི་སློབ་མ་ཁག་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་བའི་སྐོར། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཨོ་གླིང་སྐུ་ཚབ་དོན་གཅོད་ལས་ཁུངས་སུ་ཆེད་ཕེབས་ཀྱིས་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་མཇལ་འཕྲད་ཞུས་པའི་སྐོར། སྦེལ་ཇམ་བོད་རིགས་ཚོགས་པའི་ཤེས་རབ་སྣང་བྱེད་སློབ་གྲྭ་ནས་དཔལ་འབྱོར་འདུ་འགོད་ཀྱི་རིག་གཞུང་འཁྲབ་སྟོན་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་ཉིན་གྲངས་གསུམ་གྱི་རིང་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་ཡོད་པ་རེད། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བར་རིང་མིན་ཕྱི་ཚེས་29་ནས་དབུ་འཛུགས་ཀྱིས་ཕྱི་ཚེས་31་བར་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་དང་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གཏན་འཁེལ་ཡོད་པ་རེད། ལྷག་པར་དུ་ཕྱི་ལོ་2024་ལོའི་ཟླ་བ་དང་པོའི་ཚེས་1་ཉིན་ཏེ་སྤྱི་ལོ་གསར་ཚེས་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཚོགས་པ་ཁག་གསུམ་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག། ལགས་ལགས། ང་ཚོ་བརྟན་བཞུགས་དེ་ད་ལོ་སྐུ་མདུན་ལ་གནས་མཆོག་རྡོ་རྗེ་གདན་ལ་བརྟན་བཞུགས་དེ་ལ་ང་ཚོ་ཚོགས་པ་གསུམ་ཅིག་ཡོད་རེད། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་བྱས། ཨ་ནི་ཝཱ་ར་ཎ་སི་སློབ་ཟུར་བྱས། ཨ་ནི་དགེ་ལྡན་སྨོན་ལམ་ཚོགས་པ་བྱས། ཨ་ནི་སྤོན་ཊ་གཞིས་ཆགས་དང་ཞྭ་ལུ་དགོན་པ་ཚོགས་པ་གསུམ་གྱི་ཐོག་ནས་འདུག་སེ་བརྟན་བཞུགས་བསྟར་ཡག་དགོས་རེད་ལགས། རྩ་བའི་ང་ཚོ་ཝཱ་ར་ཎ་སི་གི་མཐོ་རིམ་སློབ་གྲྭའི་གི་བརྟན་བཞུགས་ཀྱི་སྙན་སེང་ཞུ་ཡས་དེ་ཕུལ་ཆོག་ཡས་ཀྱི་སྙན་སེང་ཞུ་ཡས་དེ་ཁ་སང་རྡ་རམ་ས་ལ་བཅར་བྱས་ནས་ཞུས་ཡོད་རེད། འདི་ཡིན་ན་ད་དེ་ང་ཚོའི་དང་པོ་ཝཱ་ར་ཎ་སི་ལ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ཕར་ཅིག་ཆིབས་བསྒྱུར་གནང་ཐུབ་ན་ཨ་ནི་ཅིག་གསོལ་འདེབས་ཞུས་ཡོད་རེད། དེ་ཡིན་ན་ད་སྐུ་གཟུགས་དང་གནས་སྟངས་བྱས་ནས་ཨ་ནི་ཁྱེད་རང་ཚོ་རྡོ་རྗེ་གདན་ལ་བྱས་ན་འགྲིག་གི་རེད་བཀའ་གནང་བྱས་ཡོང་དུས་ཨ་ནི་ང་ཚོ་དེ་ཚོགས་པ་གསུམ་གྱིས་འདུག་སེ་བྱས་ནས་གོ་སྒྲིག་ཞུ་རྒྱུ་ཅིག་རེད། ཨ་ནི་ཆོ་ག་དེ་ད་བརྟན་བཞུགས་ཆོ་ག་དེ་སྒྲུབ་ཞག་དེ་དེ་འདྲ་སྒྲོལ་དཀར་གྱི་ཕྱོགས་ནས་སྒྲོལ་དཀར་གྱི་ཨ་ནི་ཚེ་སྒྲུབ་ཀྱི་ཕྱོགས་ནས་ང་ཚོ་དེ་བརྟན་བཞུགས་སྒྲུབ་ཞག་གནང་མཁན་གདན་ས་གསུམ་གྱི་རེད། ཨ་ནི་ད་ག་ནང་བཞིན་ད་ཅིག་སྒྲོལ་དཀར་གྱི་བསྙེན་པ་ཡོད་མཁན་ཨོ་དེ་འདྲའི་གི་དགེ་འདུན་པ་མང་པོ་ཅིག་འཛོམས་ནས་ཨ་ནི་འདུག་སེ་བྱས་ནས་ཨ་ནི་སྒྲོལ་དཀར་གྱི་ཐོག་ནས་གནང་གི་ཡོད་རེད་ལགས། བྷ་རོ་ཌར་རྟེན་གཞི་བྱས་པའི་མ་ཧ་ར་ཇ་ས་ཡ་ཇི་རའོ་གཙུག་ལག་སློབ་གཉེར་ཁང་གི་སྤྱི་ཚོགས་ཞབས་ཞུ་སྡེ་ཚན་གྱི་དགེ་སློབ་ཁག་ཅིག་བཞུགས་སྒར་དུ་ཤེས་ཡོན་སྐོར་སྐྱོད་དུ་ཆེད་ཕེབས་གནང་ཡོད་པ་དང་། ཁ་ཉིན་རེས་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་སྐབས། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྤྱི་འཐུས་རྒྱུན་ལས་ཚོགས་ཁང་དུ་སྣེ་ལེན་དང་འབྲེལ། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྐོར། བོད་མཐོ་སྒང་གི་ཁོར་ཡུག་དང་བོད་ནས་བབས་པའི་རྒྱུག་ཆུ་ཁག་ཅིག་གི་གལ་གནད་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག། དེ་ཡང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་དགེ་སློབ་ཁོང་རྣམས་ལ་བཙན་བྱོལ་བོད་མིའི་མང་གཙོའི་ལམ་བཟང་གི་ཁྱད་ཆོས་དང་ལས་དོན་གནང་ཕྱོགས། སྤྱི་འཐུས་ལྷན་ཚོགས་སྐོར་ལ་འགྲེལ་བརྗོད་གནང་ཞིང་། བོད་མིའི་སྒྲིག་འཛུགས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་འཚེ་བ་མེད་པའི་ལམ་ནས་མདུན་སྐྱོད་འབད་བརྩོན་གནང་བཞིན་ཡོད་སྐོར་གསུངས་འདུག། གཞན་ཡང་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་ས་ཤོར་ནས་རྒྱ་གར་བཙན་བྱོལ་དུ་གྱར་ནས་ལོ་ངོ་64་ལྷག་འགྲོ་བཞིན་ཡོད་པ་དང་། དེའི་རིང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་མང་གཉིས་ཀྱི་སྐུ་དྲིན་ལས་བོད་དོན་འཐབ་རྩོད་མུ་མཐུད་གནས་ཡོད་ལ། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་ཉམས་རྒྱུན་འཛིན་གནང་བཞིན་ཡོད་པ་གསུངས་འདུག། ལྷག་པར་དུ་དཔལ་ལྡན་ཚོགས་གཞོན་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་འབྲེལ། རྒྱ་ནག་གཞུང་གིས་དྲག་པོའི་སྲིད་བྱུས་འོག་བོད་ཕྲུག་རྣམས་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་མི་རིགས་སིམ་ཡལ་གཏོང་ཐབས་བྱེད་བཞིན་པ་དང་། ད་དུང་བོད་མིའི་རིགས་རྫས་བསྡུ་ལེན་བྱས་པ་སོགས་ཛ་དྲག་གནས་སྟངས་ཁག་དང་། རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་མི་བཟོད་པར་བརྟེན། ཕྱི་ལོ་2009་ནས་བཟུང་ད་བར་བོད་མི་གྲངས་157་ནས་བོད་དོན་ཆེད་རང་ལུས་མེར་སྲེག་བཏང་ཡོད་པ་གསུངས་འདུག། གཞན་ཡང་དགེ་སློབ་ཁོང་རྣམས་ལ་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་དང་། བོད་ནི་ཨེ་ཤེ་ཡའི་རྒྱལ་ཁབ་ཁག་གི་ཆུ་བོའི་འབྱུང་ཁུངས་ཡིན་པ་སོགས་གསལ་སྟོན་ཡང་གནང་འདུག། བྷ་རོ་ཌའི་མ་ཧ་ར་ཇ་ས་ཡ་ཇི་རའོ་གཙུག་ལག་སློབ་གཉེར་ཁང་གི་སྤྱི་ཚོགས་ཞབས་ཞུ་སྡེ་ཚན་གྱི་སློབ་དཔོན་གཉིས་དང་སློབ་མ་གྲངས་46་བཅས་བཞུགས་སྒར་དུ་ཤེས་ཡོན་སྐོར་སྐྱོད་དུ་ཆེད་ཕེབས་གནང་ཡོད་པ་རེད། ད་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་སུ་ཆེད་ཕེབས་ཀྱིས་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་ལ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་སྐུ་ཚབ་དོན་ཁང་གི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་ཞིང་། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་བོད་ནང་གི་བོད་མིའི་མངོན་འདོད་ཆེད་བློས་གཏོང་ཆེན་པོས་བོད་དོན་འཐབ་རྩོད་ཐོག་ལ་སྐུ་ལས་བསྐྱོན་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག། སྦེལ་ཇམ་བོད་རིགས་ཚོགས་པའི་ཤེས་རབ་སྣང་བྱེད་སློབ་གྲྭ་ནས་ཡེ་ཤུའི་འཁྲུངས་སྐར་གྱི་སྔ་ནུབ་སྟེ་ཕྱི་ཚེས་24་ཉིན་གྲོང་ཁྱེར་ཨན་ཝབ་ཏུ་དཔལ་འབྱོར་འདུ་འགོད་ཀྱི་རིག་གཞུང་འཁྲབ་སྟོན་གོ་སྒྲིག་ཞུས་འདུག་པ་དང་། རིག་གཞུང་འཁྲབ་སྟོན་གྱི་དགོང་ཚོགས་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་སྐུ་མགྲོན་གཙོ་བོར་ལྷན་ཞུགས་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་དཔལ་ལྡན་ཚེ་རིང་ལགས་དང་ས་གནས་ཀྱི་ཚོགས་པ་ཁག་གི་སྐུ་ཚབ་ལས་སྣེ་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་ཐོག་མར་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་ཉམས་རྒྱུན་འཛིན་ཡོང་སླད་བོད་པའི་སློབ་གྲྭ་ཁག་ཟུར་འཛུགས་གནང་བའི་དགོས་དམིགས་སྐོར་ལ་འགྲེལ་བརྗོད་དང་སྦྲགས། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་སླད་གཟའ་མཇུག་སློབ་གྲྭའི་གལ་གནད་སྐོར་ལ་གསུངས་ཤིང་། གཞོན་སྐྱེས་མི་རབས་གསར་པ་ཚོས་མི་རབས་རྒན་པའི་རྐང་རྗེས་རྒྱུན་འཛིན་བྱེད་པར་འགན་འཁུར་ཐུབ་མཁན་ཞིག་བྱེད་དགོས་པའི་ལམ་སྟོན་གསུང་བཤད་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་གསར་དུ་བདམས་ཐོན་བྱུང་བའི་ཤེས་རབ་སྣང་བྱེད་སློབ་གྲྭའི་འགན་འཛིན་བསོད་ནམས་ཚེ་རིང་ལགས་ཀྱིས་ཐེངས་འདིའི་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་སྤེལ་དགོས་པའི་དམིགས་ཡུལ་སྐོར་ལ་གསལ་སྟོན་གནང་འདུག། ཉིན་གང་པོར་གྱི་དཔལ་འབྱོར་འདུ་འགོད་འདིའི་ཐོག་ལ་སྔ་དྲོའི་རིང་ལ་རྩེད་མོ་གོ་སྒྲིག་དང་བོད་ཟས་ཚོང་སྒྱུར། ཕྱི་དྲོར་གཟའ་མཇུག་སློབ་གྲྭ་ནས་རིག་གཞུང་གཞས་སྣ་གཟིགས་འབུལ་ཞེས་ཞུས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།